ཡ་ད་དེ་རིང་མི་མང་ཆེ་གིས་ད་དེ་རིང་མང་ཆེ་སྒུག་བསྡད་ཡོད་ར། ད་དེ་རིང་མང་ཆེ་གིས་མང་ཆེ་སྒུག་བསྡད་ཡོད་ར་ན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་ཝི་ལོག་ནང་ལ་ད་མང་ཆེ་གིས་ཧ་གོ་ཏའི་ཊལ་ལྟ་ནས་ཧ་གོ་ཚར་ར། ཨ་ནི་Revealing my boyfriend. བོའི་ཕྲེན་ལབ་ད་ལོ་ཚད་ད་བོའི་ཕྲེན་ག་ཅིག་མ་རེད་ར། ང་ཡིན་ན་རེད་ཁོ་ཡིན་ན་ད་བོའི་ཕྲེན་གརལ་ཕྲེན་འགྲོ་ད་རྫོགས་ཚར་བ་ད། ད་ང་རང་གཉིས་ཁོ་གིས་ང་ལ་སྐྱེ་དམན་འདྲ་བོ་བརྩི་གོ་རེད། ངས་ཁོ་ལ་ཁྱོ་ག་འདྲ་བོ་བརྩི་ཡོད། ད་ང་རང་གཉིས་ཁྱོ་ག་སྐྱེ་དམན་འདྲ་བོ་རེད་ད་ལྟ་ལའིཕ་པཱར་ཊ་ནར་ར། ཨ་ནི་རྗེས་ལ་ག་བྱུང་གི་ཕིའུ་ཅར་སུ་ཡང་ལབ་ཐུབ་ཀྱི་མ་རེད། ལོ་1་ལོ་2་ལོ་10་ལོ་20་སུ་ཡང་ཧ་གོ་གི་མ་རེད། So let's enjoy the time ལབ་ཡ་ད་ལྟ་ཡོད་པའི་དུས་འདི་སྐྱིད་པོ་བཏང་དགོས་རེད་ལབ་ཡ། So he is one of my follower ལབ་དགོས་རེད། ཨ་ཙི། སབ་སི་ཀ་རའི་བར་ལབ་དགོས་རེད། ཕེན་ལབ་དགོས་རེད། ག་ལབ་དགོས་རེད། He is one of my fan ལབ་ཡ་ད་སྟོན་དགོས། ཨ་ནི་དང་པོ་ད་ང་སྔོན་ནས་དམིགས་ཡུལ་ཡོད་ད་ར། སི་ཊའིལ་འདྲ་མ་འདྲ་དེ་ཁོ་ལ་སྐད་བཏང་ཡ་ལ་ར། གཞས་འདྲ་མ་འདྲ་བཏང་། གཞས་བཏང་ན་ཀོ་པི་རའིཊ་ཀི་ལེམ་སླེབས་ཀྱི་ར། སོ་ཀ་ལ་ཀ་ད། ཆུ་ལ་དེ་ཤ་ང་རང་འདོད་པ་གི་སི་ཊའིལ་དེ་ལ་སྐད་བཏང་དགོས་བསམ། དང་པོ་ང་རང་གི་དམིགས་ཡུལ་ཡོད་ད་ར། ཌི་སྒྲོལ་མ་46གི་སི་ཊའིལ་དེ་བྱེད་དགོས་བསམ། मेरी ज़िंदगी मेरा प्यार याद आ रहा है, खुशनसीबी बन के मेरा आ रहा है। ལེ་མ་སྐར་མ་1་སྒུག་ཨ་ལོ། ཁོ་ད་ལྟ་ཊོའི་ལེཊ་ལ་འགྲོ་ཤི་ར། ཨ་ནི་ཡེས་ཝིད་རྔན་པ་ལེ་རེད། ཨ་ནི་ཁོ་ང་ལ་གིཕ་ཊི་ག་རེ་འཁྱེར་འདུག་དེ་བི་ཁྱེད་རང་ཚོ་ལ་མཉམ་དུ་བསྟན་ཡིན། ཨ་ནི་སྐར་མ་1་ཡང་ད་སྒུག་ཨ། ད་ཁོ་རེ་ཌི་བྱེད་ཁོ་མིག་ཤེལ་ཁོ་ཞྭ་མོ་ཁོ་འདྲ་པར་བྱེད། སྐར་མ་1་སྒུག་ཨ། ཨོ་ཁེ། ད་ཁོ་ལེ་རེད་ར། ད་མི་ཚང་མ་ཡང་ངམ་འདྲ་གི་ཨ་ཅག་པྲེང་བཟོ་གི་ཨ་ཅག་པྲེང་བཟོ་གི་ཡ་ལས་ཅོ། པྲེང་བཟོ་གི་མེད། ཨ་ནི་དང་པོ། ངེད་ཀྱི་དགའ་རོགས་དེ་མིང་ལ་རྣམ་རྒྱལ་རེད། ཨ་ནི་རྣམ་རྒྱལ། ད་ཁྱེད་རང་ཚོ་ལ་རི་ཝིལ་མ་བྱེད་སྔོན་ལ་ཁོ་གིས་ང་ལ་གིཕ་ཊི་ཅིག་འཁྱེར་ཡོད་ལ་ཟེར་ར། དང་པོ་ང་གིཕ་ཊི་དེ་རི་ཝིལ་བྱས་པ། ཨ་ནི་གིཕ་ཊི་དེ་དང་པོ་ང་ལ་སྤྲད་དང་། ད་དེ་ག་རེད། ག་རེད་ད་དེ་ལ་ད། དེ་ཁྱི་རེད་ཁྱི། ཡ་ཉོ། ཨོ་ཁེ་ལ་ད། ད་ལྟ་རི་ཀོར་ཌིང་བྱེད་མེད་ལ་ད། བ་ལོ་ང་ཁྱོད་ལ་རྔན་པ་ཞིག་འཁྱེར་ཡོད་ཟེར་བ། ད་དེ་ཁྱོད་རང་ལ་མི་ཚེ་ནང་ལ་ཁྱོད་རང་བཀའ་དྲིན་ཆེ་ཆེད་དུ་འདི་ངས་ཁྱོད་རང་རྔན་པ་ཞིག་འཁྱེར་ཡོད། ཚར་ར། སི་པོ། ཨ་ཡ། ཨོ་ཁེ། ཨ་ནི་ཁོ་ང་ལ་ར། རྔན་པ་འཁྱེར་ནས་འདུག་ར་ཡ། ཨ་ནི་སས་པེན་སི་ཚ་དོ་ཁྱོད་རང་ཚོ་ལ་སྟོན་དགོས་བསམ་ཟེར་ར་ཡ། བཊ་ར་ཁོ་ར། ཁ་ནི་ཁོ་སྙིང་རྗེ་ཡུ་ཊུབ་པར་མ་ར། ཨ་ནི་ཨེག་ཊིང་དེ་ཅི་ཞིག་མི་བཏང་ངེས་འགྲོ། ཏོ། ད་ངེད་ཀྱིས་སྟོན་ཆོག་པ་བྱེད་ར། ཨ་ནི་ཁོ་གིས་ང་རྔན་པ་འཁྱེར་འདུག་ཡུ་ཊུབ་པར་མང་ཆེ་ད་འདི་ཀོན་ཊེན་ཊི་འདྲ་བོ་དེང་སང་ཁས་ལེན་གྱི་འདུག་ར། ཁོ་ཚོ་ཚང་མ་རྔན་པ་ཡིན་ར། ཁ་ཤས་ཅིག་ར་ཨོ་ཙི་ཕ་གི་ད། ཁ་ཤས་ཅིག་ར་འུ་ཚོ་ཡོད་ཚ་བོ་འདུག་ར། ཨ་ནི་ཡུ་ཊུབ་ཆེ་ནལ་ལ་ཁྱི་འདྲ་བོ་དང་ཨ་ནི་སེམས་ཅན་འདྲ་མ་འདྲ་སྟོན་གྱི་འདུག་ཨ་ཡ། ཡོད་ན་ཅིག་ཀོན་ཊེན་ཊི་འདྲ་བོ་རེད་ལབ་ན་ར། ཨ་ནི་འོ་དེ་ལས་དོན་འདྲ་བོ་བྱེད་ད། དེང་སང་མུག་བང་བྱེད་ན་ཚང་མ་མུག་བང་བྱེད། སི་པའི་སི་ར་མེན་བྱེད་ན་ཚང་མ་སི་པའི་སི་ར་མེན་བྱེད། What's in my bag བྱེད་ན་What's in my bag བྱེད། པྲེང་བྱེད་ན་པྲེང་། ཚང་མ་བྱེད་ག་འགྲོ་སོ། ཨ་ནི་བོའི་ཕྲེན་ཡོད་ན་མི་ཚང་མ་ཁྱོ་ག་དང་དགའ་བོ་ན་how we met འདྲ་བོ་བི་ཌི་ཡོ་སི་ཊོ་རི་འདྲ་བོ་འདྲ་མ་རེད་སོ། ད་ང་ཁོ་དེ་ཅི། དེ་ངས་ད་ང་ཁྱོད་ཚོ་ལ་སྟོན་བཞག་ཡིན། ཏ་ར། ཚང་མ་གིས་ཀོན་ཊེན་ཊི་གཅིག་པ་མ་བྱེད་རོགས་གྱིས། ཨ་ནི་དང་པོ་སོ་སོ་ལ་གསོད་རོགས་གྱིས། ཨ་ནི་དེ་རྗེས་ལ་ཁྱི་གསོད་རོགས་གྱིས། ཁ་ཤས་གསོད་ཐུབ་ངེས་རེད། ཁ་ཤས་གསོད་མ་ཐུབ་ངེས་རེད། ཨུ་ཚུགས་རྒྱག་རེད་ར། མིའི་ལན་དུ་ཁྱི་ཕྱི་ལེགས་ད། ཨ་ནི་རྗེས་ལ་ཉན་གར་དོ། དང་པོ་སོ་སོ་ལ་ཡག་པོ་གསོད་རོགས་གྱིས། ཨ་ནི་དེ་རྗེས་ལ་ཁྱི་གསོད་རོགས་གྱིས། ཡེས། ད་འདི་རྗེས་ལ་ད་དངོས་གནས་འདི་ར་རི་ཡལ། རི་ཡལ་སྐད་ཆ་འདི་དངོས་གནས་འདི་ད་ང་ཚོ་ཧི་རོ་སྟོན་ཡ་འདྲ། ཨོ་ཁེ། ད་ངའི་ཧི་རོ་ལས་རེ་བྱེད་ར། ཨ་ནི་ཚང་མ་རེ་ཌི་གནང་རོགས་གནང་། ད་ཡ་ཚང་མ་བསམ་སྐོར་ད་ཨ་ཅག་གིས་ད་ལྟ་རང་པྲེང་བྱས་སོང་། ཡ་པྲེང་རེད་ལབ་བྱས་ནོ་ཡ། ཨེ་འདྲ་ལས་ལོ་གོ་སྟོན་གྱི་རེད། ངས་ཡར་ཏིས་ད་སྒུག་ད་ཁྱོད་རང་ཚོ་འདྲ་ཞིག་ཨོ་ཁེ། ང་ད་དང་པོ་ད་ཁོ་ལ་ར་ས་ད་ཅི་ནས་ཨེག་ཊིང་བསླབ་དེ་ཡིན་པ་ཡ། དཀའ་ལས་ཡོད་བྱུང་། ག་ཅི་ལབ་ན་ཁོ་ཨེག་ཊར་ཨེ་འདྲ་མ་རེད་ར། ང་འགྲོ་ཡིན་ན་ད། རིལ་སི་མང་པོ་བཟོ་བཟོ་ཉིད་ཀྱིས་ད་སྐད་ཆ་བཤད་བཤད་ཉིད་ཡུ་ཊུབ་ནང་ད་ཨེག་ཊིང་འདི་ཚོ་ཤེས་འདུག་ད་ཡ། ཁོ་ཨེག་ཊིང་བྱེད་བཞིན་ཁོ་ལབ་རྒྱུ་ཅི་རོ་འོ་དེ་ལ་ཁོ་ང་དེ་མ། ཨོ་ཁེ། ད་དངོས་གནས་སྐད་བཏང་ཡ་ར། ཨོ་ཁེ། ཚང་མ་རེ་ཌི་ར། One, two, three. मेरी ज़िंदगी མ་ཡོང་ད་ཏི་ཨེ་འདྲ་མགྱོགས་པོ་མ་ཡོང་ད། ཏིས་སྒུག་ད། ཏིས་སྒུག་ཅིག་ད་སྐར་མ་10་པའི་ཆ་མ་སོང་། ཨོ་ཁེ། ད་ང་ཚོ་བོད་གཞས་བཏང་དགོས་ར། དེ་རིང་བཀྲ་ཤིས་ཀྱི་ཉིན་མོ་ལ། སེམས་ཁོང་རྡོ་རྗེ་ལ་ནི་གི་མེ་བ་གི་ད་ཏིས་གོ་ད་དཀའ་མོ་གཅིག་གོ་ད་ཨེ་ནི་མ་རེད། གཞས་སྙན་པོ་ཅིག་བོད་པ་ག་ཅིག་གཞས་ག་རེ་ཡོད། ཨོ་ད་སྐད་ཆ་སྐད་ཆ་གི་མ་ལ་ཆང་ས་རྒྱ་ཚ་ཡི་ར། ཨ་ནི་ཆང་ས་པར་ཊི་ག་ཅིག་པའི་པེ་ཤ་སེབ་ཆ་སི་ར། ཧོལ་ལ་མོ་ག་ཆེ་ར་ཁ་ཐང་ཡོད་རེད་ཙེ་མོ་ག་ཆེ་ར་ར། ཨོ་ད་ཆང་ས་གི་པར་ཊི་འགྲོ་ཡོད་མ་རེད། ཨ་ནི་ང་རང་གཉིས་ལའིབ་ཁོ་རང་ནང་ལ་ཆང་ས་རྒྱག་བཞིན་ར། ཨ་ནི་ཁྱོད་རང་ཚོ་ཁ་ལག་ཞིམ་པོ་ཞིམ་པོ་ཟ་རོགས་གྱིས། ཨ་ནི་ཁ་ལག་ཟ་དུས་གོ་དུས་སྦྱིན་བདག་ང་ཡིན་བསམ། ངས་ཆང་ས་ལེན་ནས་ཟ་གི་ཡོད་བསམ། དེ་རིང་དགོང་དག་ཁ་ལག་ཅིག་འདུག་ད་རྒྱ་གར་ལ་ཡི་ཆུ་ཚོད་8་པ་9་པ་འགྲོ་གི་རེད། ཁ་ལག་ཟ་ཡས་ཀྱི་ཊའི་མིང་རེད། ཨ་ནི་ང་ཚོ་ཡི་དེ་འོ་དུ་དུ་ཚོད་4་པ་འགྲོ་ཡི་ཅིག་ལ་ང་ཨབ་ལོཌ་བྱས་ཡིན་ར། ཨ་ནི་ཚང་མ་ལོ་ལ་ཨ་ནི་ཚེ་རིང་དགའ་ཞིག་ར། ཨ་ནི་མགྱོགས་པོ་ང་རང་གཉིས་How we meet ལབ་ཡས་ཅིག་བི་ཌི་ཡོ་བཟོ་ཡ་ཡིན། ཨ་ནི་མི་མང་ཆེ་ངས་ཨིན་སི་ཊ་གྷ་རམ་ནས་སྐད་ཆ་དྲིས་ད་ཡ། ངས་ལན་མི་གོ་ཚོ་ལ་སའིཌ་ལ་བྲིས་ག་འགྲོ་བྱས། ཨ་ནི་ངས་ལན་རྒྱག་ག་བྱེད་འོ་ལན་པ་ར། རེད་རེད། དངོས་གནས་མང་པོ་ཅིག་སྐད་ཆ་དྲིས་ད་ང་ནི། ཨ་ད་ཁོ་ལ་ཁོ་རང་འཆམ་པོ་གྲོགས་པོ་དེ་ཚོ་སྐད་ཆ་དྲིས་འདུག་ལ་ཟེར་ར་ཡ། ང་ལ་ད་ནོར་མ་ལི་ང་ད་སོ་ཤལ་མི་ཌི་ཡ་སླེབས་ཚར་ཅིག་ལ་པ་ཅག་པ་ཅག་ཅག་ཡོད་ཡོད་ར། ང་ལ་ད་དྲི་བ་མང་པོ་ཡོད་ར་ག་གདོང་པ་སྟོན་ད་གདོང་པ་སྟོན་ད་ལབ་ཅིག་ཨ་ནི་ཁོ་ཧ་ལམ་མ་སུ་ཤེས་རྫིག་པོ་ཡིན་འགྲོ། ངས་འདི་དངོས་གནས་ཀ་ནས་བཤད་ཅིག་བསྟན་མེད་ལབ་ཅིག་ད་ཕའི་ནལ་ལི་སྟོན་བྱ་ཡིན། ཨ་ནི། ཡ་ཨ་ནི་ད་ཁོ་རང་འགྲོ་ཡིན་ན་ཁོ་མིང་ལ་རྣམ་རྒྱལ་ཕུན་ཚོགས་རེད། ཨ་ནི་གཞིས་ཆགས་བདེ་སྐྱིད་གླིང་ནས་རེད། རྒྱ་ཤོ་གཉིས་པ་ར། རྒྱ་ཤོ་གཉིས་པ་རེད། རྒྱ་ཤོ་གཉིས་པ་ནས་རེད། ཨ་ནི་མགྱོགས་པོ་ང་རང་གཉིས་ཀ་ཅིག་ནེག་སི་ཝི་ལོག་མཉམ་དུ་ག་ཅིག་ལས་ཡ་ཅན་སིས་ཡོད་ར། ད་ལྟ་རེད་རེད། ད་བསམ་ཚུལ་ད་ཡོད་ར། སི་ཊིལ་ད་ཁ་མེད་འགྲོ་ར་མི་འདུག་ཕྱི་ལོགས་ར། ཨ་ནི་གཞན་པ་ག་ལ་ཡ་རྒྱུ་ཁྱོད་ལན་འགྲོ་བལྟས་འོང་མེད་ཨ། གཞན་པ་ད་དམིགས་བསལ་དེ་འདྲ་ལབ་ཡ་མེད། ད་ང་གཉིས་ཀྱི་ལོག་དེ་ལ་ཡ་ཚང་མ་གི་ཡ་དགག་རྟགས་ཟེར་གྱི་འདུག་ཨ། དེ་རྒྱབ་རོགས་བྱེད་རོགས། ཨ་ཙི། དེ་ཡིན། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཡ་ཡ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་རང་། ཨ་ནི་འདི་རེད། ངས་ཅིག་སྐོར་རོགས་ལབ་ཅིག་ད་བྲེལ་ལ་ལངས་སོང་། ཡ་ཡ། ཨ་ནི་ཚེ་རིང་དགའ་ཞིག་བཱའི་བཱའི། ད་ལབ་ཡ་མེད། ད་མོ་གི་ཊི་བེཊ་ཚེ་རིང་གི་སབ་སི་ཀ་རའིབ་བྱེད་རོགས་བྱེད། ང་གཉིས་ཀྱི་ཆ་ལ་ཡོད་ད་དེ་ཡག་པོ་ཡོད་ཀྱི་རེ་བ་ཡོད། ཆུང་ངུ་ས་དེ་རིང་དགོང་དག་ཁྱོད་རང་ཚང་བི་ཌི་ཡོ་དེ་ལྟ་ཚར་བ་ད་ར། ཨོ་རེད་རེད། ཏག་ཏག་རེད། ཨ་ནི། Gendarmi presentano un'architettura degna di interesse, con le loro colonne, pilastri, volte e ogive. А лівою сторону